བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་གསོལ་འདེབས་ཞུས་དོན་ལྟར། རིང་མིན་སྤྱི་ཟླ་12པའི་ཚེས་11ནས་14བར་ཁྱོན་ཉིན་གྲངས་བཞིའི་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བཞུགས་ཞག་མཛད་རྒྱུའི་ཐུགས་གཏན་འཁེལ་ཡོད་པ་དང་། ལྷག་པར་དུ་འབྲས་གཞུང་ནང་སྲིད་ལྷན་ཁང་གི་བཀོད་ཁྱབ་ལམ་སྟོན་འོག་འདི་ཚེས་21དང་22བཅས་ཉིན་གཉིས་རིང་འབྲས་ལྗོངས་གཞུང་གི་སྤྱི་ཁྱབ་དྲུང་ཆེ་ཝི་པི་པ་ཐག་ལགས་ཀྱི་སྣེ་ཁྲིད་འོག་འབྲེལ་ཡོད་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འབྲས་ལྗོངས་ནང་ཆིབས་བསྒྱུར་དང་སྐུའི་སྲུང་བྱའི་གྲ་སྒྲིག་གནང་ཕྱོགས་སོགས་དང་འབྲེལ་བའི་སྔོན་འགྲོའི་ཚོགས་འདུ་ཞིག་ཚོགས་ཡོད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་འབྲས་གཞུང་དྲིལ་བསྒྲགས་དྲུང་ཆེ་དང་གསར་འགོད་འབྲེལ་མཐུད་པ་ཀརྨ་སྒྲོལ་མ་གཡུ་མཚོ་ལགས་སུ་ད་རེས་ཀྱི་ཚོགས་འདུ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར་ཁོང་གིས། Okay, first of all, I offer my humble prostrations to His Holiness. དང་ཐོག་ངོས་རང་༸གོང་ས་མཆོག་ལ་གུས་ཕྱག་འབུལ་བའི་ཐོག་ད་རེས་ཀྱི་ཉིན་གཉིས་ཚོགས་འདུའི་ཐོག་གྲོས་བསྡུར་གཙོ་བོ་༸གོང་ས་མཆོག་གི་ཆིབས་བསྒྱུར་གྲ་སྒྲིག་དང་ཁོང་གི་བཞུགས་གནས་མགྲོན་ཁང་དང་ལྷག་པར་དུ་སྐུའི་སྲུང་བྱའི་གྲ་སྒྲིག་དང་གསུང་ཆོས་གནང་ཡུལ་སོགས་ཀྱི་གྲ་སྒྲིག་ཐད་གྲོས་བསྡུར་བྱུང་ཡོད་པ་རེད་ལ། ད་རེས་ཀྱི་ཚོགས་འདུའི་ཐོག་འབྲས་ལྗོངས་གཞུང་དང་ས་གནས་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ཐོག་གནང་ཡོད་པ་དང་། གང་ལྟར་ད་ལྟའི་ཆར་༸གོང་ས་མཆོག་གི་འབྲས་ལྗོངས་ནང་གི་ཆིབས་བསྒྱུར་གྱི་གྲ་སྒྲིག་ཕལ་ཆེ་བ་གྲུབ་ཟིན་ཡོད་པ་རེད་ཅེས་གསུངས་གནང་སོང་། དེ་བཞིན་ཡང་ཁོང་གིས། We know there'll be many devotees not only from Sikkim but from all over, should I say the all over the country or maybe from abroad also we can expect. ད་རེས་༸གོང་ས་མཆོག་གི་བཀའ་ཆོས་ཞུ་ཆེད་འབྲས་ལྗོངས་ཙམ་མིན་པར་འཛམ་གླིང་གི་ས་ཕྱོགས་མང་པོ་ཞིག་ནས་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་རྒྱུ་ཡིན་སྟབས། མངའ་སྡེ་གཞུང་ཕྱོགས་ནས་སྐུའི་སྲུང་བྱའི་གྲ་སྒྲིག་དང་ལྷག་པར་དུ་དཔལ་འབྱོར་རྩེད་ཐང་གསུང་ཆོས་ར་བའི་ནང་ཁྱོན་ཆོས་ཞུ་བ་35000ལྷག་གི་ཤོང་ཚད་ཡོད་པ་དང་། ང་ཚོའི་རེ་བར་ད་རེས་༸གོང་ས་མཆོག་གི་ཆིབས་བསྒྱུར་དེ་ལམ་ལྷོང་ལྡན་པ་ཞིག་དང་མི་མང་ཚང་མ་ལོག་ལ་བདེ་སྐྱིད་འཕེལ་བའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་པ་གསུང་གི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དང་ས་འབྲེལ་ཆགས་པའི་འབྲས་ལྗོངས་མངའ་སྡེའི་ནང་དེ་སྔ་ལན་འགའ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ཆིབས་བསྒྱུར་མཐའ་མ་དེ་ཕྱི་ལོ་2013ལོར་བསྐྱངས་ཡོད་པ་དང་། ཡང་ཀརྨ་སྒྲོལ་མ་གཡུ་མཚོ་ལགས་ཀྱིས་མུ་མཐུད་གསུང་ཡ་ལ། ད་རེས་༸གོང་ས་མཆོག་འབྲས་ལྗོངས་ནང་ཞབས་སོར་འཁོད་པ་ནི་འབྲས་ལྗོངས་མི་མང་ལ་དེ་ལས་ལྷག་པ་བྱིན་རླབས་ཤིག་ཡོད་མ་རེད་ཅེས་གསུང་གི་འདུག However times, many times he may visit the state, but for the ཁོང་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་ཐེངས་མང་བསྐྱངས་ཟིན་ཡོད་ན་ཡང་། ང་ཚོ་འབྲས་ལྗོངས་མི་མང་དང་དད་ལྡན་པ་ཡོངས་ལ་ཁོང་ག་ཚོད་མཇལ་ཀྱང་ང་ཚོའི་སེམས་ནང་ཁོང་ལ་ཐེངས་མ་དང་པོ་མཇལ་བའི་ཚོར་བ་དང་དགའ་ཚོར་ཞིག་ཡོང་གི་འདུག་ཞེས་གསུང་གི་འདུག་ཡང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་བསྐྱངས་གཏན་འཁེལ་བར་ས་གནས་མང་ཚོགས་ནས་དགའ་ཚོར་ཆེན་པོ་གནང་བཞིན་ཡོད་འདུག་སངས་རྒྱས་ཁོང་ཕེབས་ཀྱི་རེད་ཟེར་ན་སེམས་པ་དགའ་ཚོར་གྱི་མིག་ལ་མིག་ཆུ་གི་ཤུགས་འདུག་སྐྱབས་སོང་ཆེ་སེ་ང་ཚོས་སྨོན་ལམ་བརྒྱབ་ནས་ཆིབས་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་ཡོད་ལ། ག་དུས་ཡིན་ནའི་རེད་བ་ལ། སངས་རྒྱས་ཁོང་ཕེབས་ཀྱི་རེད་གསུངས་སེམས་པ་དཔེ་དགའ་བོ་བྱུང་ལ། ཐུགས་རྗེ་ཆེ་ཟེར་ཡོད་ཨ་མི། ད་སངས་རྒྱས་ཁོང་ལ་ལྷག་ག་ང་ཚོ་བོད་མི་ལ་སུ་ཡང་ཡོད་མ་རེད་རེད་བ་ལ། འོ་དེའི་ཕྱིར་ན་ཨ་མ་སེམས་པ་དཔེ་དགའ་བོ་བྱུང་ལ། དཔེ་དགའ་སེ་ད་དེ་ལ་དགའ་བ་ད་གང་ཡོང་ཡ། བླ་མ་མཇལ་རྒྱུ་ར། ད་ང་ཚོ་ཤི་འགྲོ་ཤི་འགྲོ་ཞིག་ཏུ་ད་མཇལ་ཡ་ར་ཨ་ཡོད་བསམ་ས་དྲན་གྱི་འདུག་ལ། ད་ད་ལྟ་ཆིབས་བསྒྱུར་གནང་དགོས་ད་དཔེ་དགའ་ས་སོང་ལ། ད་ཚོར་སྣང་ད་ལོས་ཡོང་ལ། ང་ཚོ་གོང་ས་མཆོག་ཁོང་ཨ་མོ་ཆེ་དེ་ལས་ཚོ་ཆིབས་བསྒྱུར་གནང་གི་ང་ཚོ་སི་ཀིམ་ལ་ནི་ང་ཚོ་དགའ་ཚོར་ལོས་བྱུང་། ཚོར་སྣང་དང་དཔེ་བྱུང་སོང་ལ། ཨ་ནི་ང་ནི་གཞན་པ་ཚོ་སེམས་པ་ནང་ལ་སེམས་ཁྲལ་དེ་སུ་འདུག་ལ། ཁོང་དགུང་ལོ་96ཕེབས་ཡོད་རེད། ཨ་ནི་ཁོང་ག་ལ་ཁོང་ལ་འོ་བརྒྱལ་བྱུང་གི་རེད་བསམ་ང་ནི་སེམས་འཚབ་ཅིག་འདུག་ལ། སེམས་ཁྲལ་དཔེ་འདུག་ལ། དེ་ང་སྨོན་ལམ་རྒྱབ་ཀྱི་ཡོད་ལ། ལོ། ཁོང་ང་དཔེ་དགའ་སྣང་སྐྱོ་སྣང་འདྲ་བོ་གཅིག་འདུག་སེམས་པ་ནང་ལ། ཁོང་དེ་འདྲས་ཁར་ཆིབས་བསྒྱུར་གནང་གི་ཡོད་རེད། དགའ་གི་འདུག་ལ། སྤྱི་ཟླ་12པའི་ཚེས་12ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་དད་ལྡན་མང་ཚོགས་ལ་རྒྱལ་སྲས་ལག་ལེན་སོ་བདུན་མའི་སྒོ་ནས་བཀའ་ཆོས་སྩལ་གནང་མཛད་རྒྱུ་དང་། སྤྱི་ཟླ་12པའི་ཚེས་14ཉིན་རྒྱ་གར་ནུབ་བྷང་གཱལ་གྱི་མངའ་སྡེ་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བྱང་སེམས་འབོགས་ཆོག་གི་ཐོག་ནས་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།